ང་ཏཱ་ལའི་བླ་མ་བདུད་རེད་ཟེར་གྱི་ཡོད་རེད། བྱས་ཙང་ག་བདུད་ཀྱི་ད་ཡང་སྲིད་ཡོང་ཆོག་གི་མ་རེད་ཟེར་ལབ་ན་ད་འོས་པོ་འདུག་བ། ད་བདུད་རེད་ཟེར་གི་ཟེར་གི་ལ་དེའི་ཡང་སྲིད་དེ་རྒྱ་ནག་གཞུང་གིས་ཁུར་ལེན་གྱི་ཟེར་ལབ་ན་ལེགས་པོ་ཟེར་གྱི་མི་འདུག་བ། མ་རེད་ཡ། དེ་ཟེར་ལབ་ཡིན་གི་དེ། དེ་ཟེར་ལབ་ཡིན། ཨེ་དེ་སྔོན་ལ་རྒྱལ་བའི་ཡང་སྲིད་སྐོར་ལ་རྒྱ་ནག་གཞུང་གིས་ཇུས་གཏོགས་བྱེད་དགོས་བྱུང་ན་སྔོན་ལ་རྒྱ་ནག་གཞུང་གིས་ཆོས་ཁས་བླང་དགོས་རེད། སྐྱེ་བ་སྔ་ཕྱི་ཁས་བླང་དགོས་རེད། ཨེ་ནི་མའོ་ཙེ་ཏུང་གི་ཡང་སྲིད་ཞིག་གདན་འདྲེན་ཞུས། དེ་ནས་ཨེ་ནི་ཏིང་ཞའོ་ཕིང་གི་ཡང་སྲིད་ཞིག་གདན་འདྲེན་ཞུས། དེ་ནས་ཨེ་ནི་རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་ཇུས་གཏོགས་བྱས་ན་ཨེ་ནི་རྒྱུ་མཚན་ཡོད་རེད་ཟེར། ངས་རྩེད་མོ་རྩེ་བྱས་ཁོ་གད་མོ་ཤོར་སོང་། བྱས་ཙང་ད་དེ་རིང་ད་ཡིག་ཆ་འདི་དེ་སྔའི་ག་ཚོད་རེད་ད། ཅིག་སྐྱེ་བ་སྔ་ཕྱི་ཟེར་ཡག་དེའི་གཞི་རྩའི་མར་འགྲེལ་བཤད་རོབ་ཏོག་རོབ་ཙམ་བྱས། ཨེ་ནི་སྐུ་ཕྲེང་ངོས་འཛིན་བྱེད་ཡག་ཟེར་དེ་ད་དང་པོ་སྲོལ་གཏོད་མཁན་དེ་ཀརྨ་རིན་པོ་ཆེ་བྱས་བྱས། ཨེ་ནི་ཀརྨ་རིན་པོ་ཆེ་གིས་ད་དངོས་གནས་རང་པའི་ཡིད་ཆེས་འཕེར་རེད། ད་ཡང་སྤྲུལ་མར་ཕེབས་ཡོང་དུས་ཙང་ནས་ཨེ་ནི་ཁོ་རང་ཡང་སྲིད་རིམ་པ་རིམ་པས་ཕེབས་ཡག་རུ་ཅིག་ཨེ་ནི་གཞུག་གུ་ས་སྐྱ་གདུང་སྲས་གདུང་རྒྱུད་གདུང་སྲས་ཀྱི་རྒྱུན་ཡོད་པ་ཡིན་ཟེར་ནས་དེའི་སེམས་ཁྲལ་ག་གེ་དགོས་མ་རེད། ད་གཞན་གདུང་སྲས་མེད་དེ་ངས་དེའི་གདུང་རྒྱུད་འཛིན་མཁན་མེད་པ་དེའི་དེ་ཨེ་ནོ་ད་ཡང་སྲིད་ངོས་འཛིན་བྱ་དེའི་དེ་ཨེ་ནོ་ཀརྨ་རིན་པོ་ཆེའི་འགྲོ་སྟངས་དེ་དཔེ་བལྟས་བྱས་ད་ལོ་མང་པོའི་སོང་སླེབས་ཡིན་པ་རེད། བྱས་ཙང་བ་དེའི་ལོ་རྒྱུས་རུ་རོབ་ཙམ་བཤད། བྱས་ནས་ད་གང་ལྟར་མདོ་དོན་སྙིང་པོ་ཐ་མའི་བདུད་དེ་ངའི་སྐྱེ་བའི་སྐོར་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་མཐའ་ཐུག་དེ་ངས་ཐག་བཅད་ཡ་རེད་མ་གཏོགས་གཞན་སུ་གཅིག་གིས་ཐག་བཅད་ཡ་གི་སྐོར་རྒྱུ་མཚན་ཁོ་ཆགས་ཀྱི་མི་འདུག་བ། བྱས་ཙང་བ་དོན་ཚན་གཅིག་འདི་བཀོད་ཞུས། དོན་ཚན་གཅིག་དེ་ཨེ་ནོ་ད་འདི་འདིའི་ནང་ལ་ཡ། དེ་དེ་རིང་ག་ཚོད་རེད་བོད་ཀྱི་ཐད་ཀར་རྒྱལ་བའི་ཡང་སྲིད་སྐོར་བཤད་ཀྱི་ཡོད་རེད་དེ། མི་ཤི་དེ་ཨ་འདྲ་རོབ་ཙམ་ཞིག་ཡོང་ཡོད་བསམ་དྲན་བྱུང་ད། བར་སྐབས་ཨ་འདྲ་ཅིག་ཡང་སྲིད་ཅིག་རྒྱ་ནག་གཞུང་གི་ཅིག་ད་ཇུས་གཏོགས་བྱེད་པ་སོགས་ཅིག་ཡོད་དེ་ད་དེ་དེ་ནང་ཡང་ག་ཚོད་ཚིག་ཟུར་ཅིག་ལས་ཅིག་བཀོད་ཡག་བྱུང་ནས། ངས་ཨ་ད་གསལ་པོ་ཅང་དྲན་མི་འདུག་ཁ་སང་ངས་མ་དེ་མ་གཞི་མ་གོང་འབྲི་ཡག་དེ་རིང་ང་རའི་བསམ་ཚུལ་རེད། དེ་མ་ཆ་ཚང་དེ་དང་དེ་ཟམ་གདོང་ཚོ་ངས་མ་ང་རའི་བསམ་ཚུལ་དེ་མ་ཆ་ཚང་མ་བཤད། རིན་པོ་ཆེ་གིས་དེ་མ་ཟིན་བྲིས་ཞིག་མ་བཀོད་ད་འདུག་བྱས་པ་རེད། ཆ་ཚང་ཡང་དེ་ཁྱད་པར་ཅིག་འདུག་གམ་འདུག་ག་དེ་འདྲ་ཞིག་སྣོན་པའི་ཚིག་ཟུར་གཅིག་དེ་ད་ངས་ཡང་དེ་ཡང་ཆ་ཚང་ཡང་གསལ་པོ་ཞིག་དྲན་མ་སོང་། དོན་ཚན་གཅིག་དེ་ད་ངས་མ་69འི་ལོ་ལ་ཡ་ལར་ནས། ཨ་ནི་ཏཱ་ལའི་བླ་མ་ཨིན་སི་ཊི་ཊུ་ཤན་ཟེར་ཡ་དེ་མུ་མཐུད་ནས་གནས་དགོས་དང་མི་དགོས་ཟེར་ཡ་དེ། ཨ་ནི་དེའི་ཚེ་དེའི་དུས་འབྲེལ་ཡོད་མི་མང་ཚོས་ཐག་བཅད་ཀྱི་རེད་ཟེར་ཅིག་སྔ་མོ་ནས་ངས་ལབ་ཡོད་རེད། ད་དེ་མ་འོངས་པར་འདུག་ཐག་བཅད་ཀྱི་རེད་ཟེར་ནས་སྤྱི་སྤུངས་ཙམ་མ་ཡིན་པའི་ད་ཅིག་ག་ཚོད་ལོ་ཚིགས་རེ་མ་བཀོད་བཞག་ན། ད་ང་ཅིག་ལོ་90་ཙམ། 90་ཡས་མས། ཡང་བསམ་བློ་གཅིག་ལ་ཡ་ཁ་སང་ཅིག་དགོངས་འཆར་ཅིག་ཡོད་པ་ཚོ་དེ་ཡག་པོ་མཐོང་སོང་། ང་རའི་དྲན་སོང་། དགེ་འདུན་གྲུབ་པའི་ད་ཅིག་དགུང་གྲངས་ད་དགུང་ལོའི་མཚམས་རབ་དེ་འདྲའི་ཞིག་ལ་ཨེ་ནི་སླེབས་པའི་ཁ་ཐུག་ལ་ཡ་ཡ་འབྲེལ་ཡོད་ཀྱི་མི་ཚོ་ཅིག་གོ་བསྡུར་བྱེད་ཀྱི་ཡིན་ཟེར་ཅིག་ཨེ་འདི་ནས་ད་མཐའ་མའི་ཅིག་ཡང་སྲིད་བྱེད་ཕྱོགས་དེ་ཨེ་ནི་འདི་ནས་ཐག་བཅད་ཀྱི་ཡིན་ཟེར་ཅིག་དོན་ཚན་གཉིས་དེ་ད་གཙོ་བོར་དེ་རེད། གཙོ་བོ་ངས་ཐག་དེ་ངའི་ཡང་སྲིད་དེ་ངས་ཐག་བཅད་ཀྱི་རེད་ཅེས་སུ་གཅིག་དེ་ཡོད་མ་རེད། ཐོག་མ་དེ་ངས་རིན་པོ་ཆེ་ནས་འདི་བཀའ་འདྲི་ཞུ་གི་ཡིན། ད་རེས་ཀྱི་འདིའི་ནང་ལོགས་ལ་ཡ་གསུང་འཕྲིན་འདིའི་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་གིས་དམིགས་བསལ་ཐག་གཅོད་ག་རེ་གནང་ཡོད་རེད། འདི་མི་མང་གིས་མཁྱེན་དགོས་ཡ་གི་གནད་དོན་གཙོ་བོ་ག་རེ་ཡིན་པ་འདི་གཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། སྐྱབས་མགོན་རིན་པོ་ཆེས་ད་རེས་གསུང་འཕྲིན་གནང་པ་དེའི་ནང་ལ་དོན་དག་གཙོ་བོ་གཉིས་ཅིག་བཀའ་གནང་ཡོད་རེད། དང་པོ་དེ་ག་རེ་བཀའ་གནང་ཡོད་རེད་ཟེར་ན། རྒྱལ་བ་སྐུ་ཕྲེང་15་པ་ཕེབས་དགོས་དང་མ་དགོས་དེ་མི་མང་གིས་ཐག་བཅད་ཀྱི་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རྒྱུན་མཐུད་དང་མ་མཐུད་དེ་དད་ལྡན་མང་ཚོགས་ཀྱིས་ཐག་བཅད་ཀྱི་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེས་ཕྱི་ལོ་1969་ཙམ་ནས་བཀའ་གནང་ཟིན་པ་ཅིག་རེད། འདི་ཐག་གཅོད་ལ་འགྱུར་བ་མེད་པ་ད་ལྟ་ཡང་གནས་ཡོད་རེད། དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་དགུང་ལོ་80་གྲངས་ཕེབས་པའི་སྐབས་ལ། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་རྒྱལ་བ་སྐུ་ཕྲེང་དང་པོའི་དགུང་གྲངས་ཙམ་ལ་ཕེབས་པའི་སྐབས་ལ་རྒྱལ་བ་སྐུ་ཕྲེང་དང་པོ་དགུང་ལོ་84་བཞུགས་པ་རེད། ད་དེ་འདྲའི་ཅིག་ལ་ཕེབས་པའི་སྐབས་ལ་ཡ། བསྐྱར་དུ་བོད་བརྒྱུད་ནང་བསྟན་གྱི་བླ་ཆེན་ཁག་དང་མི་མང་ལ་ཡ་གོ་བསྡུར་གནང་ནས་རྒྱལ་བ་རིན་པོ་ཆེ་ཡང་སྲིད་ངོས་འཛིན། དེའི་རྗེས་ལ་སྐུ་ཕྲེང་14་པའི་རྗེས་ལ་སྐུ་ཕྲེང་15་པ་ཕེབས་དགོས་ཀྱི་རེད་མ་རེད་དེའི་སྐོར་ལ་ཐག་གཅོད་གནང་གི་ཡིན། དོན་དག་གཅིག་དེ་རེད། དེའི་སྐབས་ལ་ཡ་གལ་སྲིད་རྒྱལ་བ་སྐུ་ཕྲེང་རྗེས་མ་ཕེབས་དགོས་ཀྱི་མེད་པ་ཐག་གཅོད་བྱུང་པ་ཡིན་ན་གནས་ཚུལ་གཅིག་རྫོགས་པ་རེད། རྒྱལ་བ་སྐུ་ཕྲེང་རྗེས་མ་ཕེབས་དགོས་ཡོད་པ་དང་། རྒྱལ་བ་སྐུ་ཕྲེང་15་པ་ ཡང་སྲིད་ངོས་འཛིན་ཞུ་དགོས་ཀྱི་ཡོད་པའི་གནས་ཚུལ་ཅིག་ཐག་གཅོད་བྱུང་བ་ཡིན་ན། རྒྱལ་བ་སྐུ་ཕྲེང་15པའི་ཡང་སྲིད་ངོས་འཛིན་བྱེད་ལུགས་བྱེད་སྟངས་དེ་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་རང་གི་ཐག་གཅོད་ནང་ནས་ལམ་སྟོན་གསལ་པོ་ཅིག་གནང་གི་ཡིན། ལམ་སྟོན་དེ་རྗེས་ཕྱག་ལེན་བསྟར་མཁན་གྱི་འགན་དབང་གཙོ་བོ་རབ་དེ་དགའ་ལྡན་ཕོ་བྲང་བླ་བྲང་གི་དེབ་སྐྱེལ་བྱས་པའི་ཐེབས་རྩའི་དབང་ལྡན་འགན་འཛིན་པ་ཚོ་ལ་ཡོད་རེད། ཁོང་ཚོས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་བླ་ཆེན་ཁག་ལ་བཀའ་འདྲི་ཞུ་ཡ། ཆོས་སྐྱོང་ཁག་ལ་བཀའ་ལུང་ཞུ་ཡ། མང་ཚོགས་དང་འབྲེལ་བ་བྱེད་ཡ། འདི་བྱས་ནས་ཁོང་ཚོས་སྔ་མོའི་རྒྱལ་བ་སྐུ་ཕྲེང་གོང་མ་ཚོའི་ངོས་འཛིན་བྱེད་སྟངས་ནང་བཞིན་ཆོས་ཕྱོགས་ཀྱི་ལམ་སྲོལ་རང་གི་ཐོག་ནས་ངོས་འཛིན་བྱས་པ་མ་གཏོགས། དེའི་ཐོག་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་མཚོན་པའི་ཆབ་སྲིད་དབང་འཛིན་པ་སུ་དང་སུ་ལ་ཕྱིན་ནས་ཆབ་སྲིད་ཀྱི་དགོས་མཁོ་དང་བསྟུན་ནས་རྒྱལ་བ་རིན་པོ་ཆེའི་ཡང་སྲིད་ངོས་འཛིན་ལ་ཡ་ཐེ་ཇུས་བྱས་ན་འགྲིག་གི་མ་རེད། གལ་སྲིད་ཆབ་སྲིད་དབང་འཛིན་པ་དེ་ཚོས་རྒྱལ་བ་རིན་པོ་ཆེས་ད་རེས་གསུངས་པའི་བཀའ་དང་མ་བསྟུན་པ་བྱས་ནས་རང་མཚམས་ཀྱི་ཐོག་ནས་རྒྱལ་བ་སྐུ་ཕྲེང་15པ་ཅིག་ངོས་འཛིན་བྱས་པ་ཡིན་ན། དེ་ལ་ཡ་རྒྱལ་བའི་ཡང་སྲིད་དུ་ཏན་ཏན་སུས་ཀྱང་དད་མོས་དང་ངོས་འཛིན་གནང་དགོས་ཀྱི་མ་རེད་ཟེར་ནས་དོན་དག་གཉིས་པོ་དེ་བཀའ་རྡོག་རྡོག་གནང་ཡ་རེད། དེ་གཉིས་པོ་དེ་རེད། དེ་ནས་རིན་པོ་ཆེ་ངས་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། སྤྱིར་བཏང་རྒྱལ་བ་རིན་པོ་ཆེ་གིས་དུས་ནས་དུས་སུ་ད་ཡང་སྲིད་ཀྱི་ངོས་འཛིན་གནང་ཕྱོགས་དང་འབྲེལ་བའི་ཐོག་ལ་ཡ་བཀའ་སློབ་མང་པོ་ཕེབས་ཡོད་རེད། ཨ་ནི་ཡང་སྲིད་གནང་ཕྱོགས་ཅིག་མང་ཁག་མ་འདྲ་མང་པོ་ཅིག་ཡོད་པ་དང་། ཅིག་ད་ལྟ་རིན་པོ་ཆེས་བཀའ་གནང་པ་ནང་བཞིན་སྔོན་མའི་གི་སྲོལ་རྒྱུན་གྱི་སྲོལ་ཡོད་པ་ད་ག་ནང་བཞིན་མ་བདེ་སྤྲུལ་སྐུ་ཡོད་པ་འདི་སོགས་ཀྱི་ད་བྱུང་རིམ་ད་ཡང་སྲིད་ངོས་འཛིན་གནང་ཕྱོགས་ཁ་ཤས་ཅིག་བཀའ་གནང་ཡོད་རེད། མང་ཚོགས་ནང་ལོགས་ལ་ཡ་ཅིག་མང་པོ་ཅིག་ད་ད་རེས་ཀྱི་འདི་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་མ་བདེ་སྤྲུལ་སྐུ་ཅིག་ཡོང་པ་ཡིན་ན་ནི་དངོས་གནས་ད་ཅིག་ཆབ་སྲིད་དང་འདི་ལ་ཡ་བེད་སྤྱོད་མ་ཡོང་བའི་གི་ད་རེ་བ་ཆེན་པོ་ཅིག་བྱེད་མཁན་ཡོང་རེད། ད་ཡིན་ཏན་ད་རེས་ཀྱི་འདི་ནང་ལ་ཡ་ད་ལྟ་རིན་པོ་ཆེས་བཀའ་གནང་སོང་། རྒྱལ་བ་རིན་པོ་ཆེ་ཁ་གསལ་བོའི་ཐོག་ནས་ད་ཅིག་ཕེབས་པ་ཡིན་པ་ཡིན་ན་དེ་སྔོན་མའི་གི་སྲོལ་རྒྱུན་ནང་བཞིན་བྱས་ནས་ཕེབས་ཀྱི་རེད་ཟེར་བྱས་བཀའ་གནང་ཡོད་དུས་ཙམ་པ་དེ་ག་འདྲ་ཅིག་ཡིན་མིན་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། སྔོན་མའི་སྲོལ་རྒྱུན་ཞུ་ཡ་དེ་སྐྱབས་མགོན་རིན་པོ་ཆེའི་གསུང་འཕྲིན་རང་གི་ནང་ལ་ཡང་སྲིད་ངོས་འཛིན་བྱེད་པའི་ཐབས་ལམ་ག་རེ་ག་རེ་ཡོད་པ་བཅས་དེ་གསལ་པོ་བྱས་ནས་བཀའ་གནང་ཡོད་རེད། དེ་ལ་ཡ་སྐུ་གོང་མའི་འདའ་ཁའི་ཞལ་གདམས། ཨ་ནི་ཡང་སྲིད་ཁོ་རང་གི་སྔོན་གནས་རྗེས་དྲན་གྱི་སྐྱེ་བ་སྔོན་མ་དྲན་པའི་ཐོག་ནས་བཀའ་མོལ་གནང་ཕྱོགས། ཨ་ནི་ད་ག་ནང་བཞིན་སྐུ་ཆས་ལ་སོགས་པ་ངོས་འཛིན་བྱེད་སྟངས། ལྷ་དང་བླ་མ་ལ་ལུང་བསྟན་ཞུ་སྟངས། ཟན་རིལ་སྒྲིལ་སྟངས། ལྷ་མོ་བླ་མཚོ་ལ་སོགས་པ་དེ་འདྲས་ལ་ཡ་མཚོ་མཇལ་ཞུ་སྟངས། ད་དེ་འདྲས་ཀྱི་ཐབས་ལམ་མང་པོ་ཅིག་ཡོད་པ་དེ་ཐབས་ལམ་ཚང་མ་སྔོན་སྲོལ་གྱི་ཐབས་ལམ་ཤ་སྟག་ཅིག་རེད། དེ་ཙམ་དུ་མ་ཟད་པའི་ཡང་སྲིད་ངོས་འཛིན་བྱེད་སྟངས་ཀྱི་ནང་ལ། སྐུ་གོང་མ་འཚོ་བཞུགས་ཀྱི་སྐབས་ལ་ཡ་ཡང་སྲིད་ངོས་འཛིན་བྱས་པ་མ་འདས་སྤྲུལ་སྐུ་ཟེར་ཡ་དེ་འདྲའི་ཡོད་པ་ཡང་བོད་ཀྱི་གནའ་སྔ་མོ་ནས་ཡོད་བསྡད་པ་ཅིག་རེད། ད་བོད་ལ་ཡ་ད་ལྟ་ནང་བཞིན་གྱི་བླ་མ་ཡང་སྲིད་ངོས་འཛིན་བྱས་ཁྲི་འདོན་བྱས་སྐུ་ཕྲེང་རིམ་བྱོན་མང་དུ་ཕེབས་ཡ་དེ་ཕྱི་ལོ་བརྒྱ་ཕྲག་13པའི་འགོ་སྟོད་ཙམ་ནས་དར་བའི་ལམ་སྲོལ་ཅིག་རེད། དེ་ནས་བྱས་ནས་ད་ལྟ་བར་དུ་ལམ་སྲོལ་དེ་དུས་སུ་མ་ནུབ་པ་བྱས་ནས་ལོ་800་900་ཅིག་གི་རིང་ལ་ཡ་དུས་སུ་གནས་ཡོད་པ་ཅིག་རེད། ད་དེ་ནང་ལ་ངོས་འཛིན་བྱེད་སྟངས་འདྲ་དང་མི་འདྲ་ཡོད་རེད། དེ་ཡིན་ཙང་རྒྱལ་བ་རིན་པོ་ཆེའི་སྐུ་ཕྲེང་15པ་ཡང་སྲིད་ངོས་འཛིན་བྱེད་དགོས་ཡ་གོ་སྐབས་ཤར་བ་ཡིན་ན་མ་འདས་སྤྲུལ་སྐུ་ངོས་འཛིན་བྱེད་ཆོག་གི་མ་རེད་ཟེར་ནས་གསུངས་ཡོད་མ་རེད། མ་འདས་སྤྲུལ་སྐུ་ཡང་ཡོང་སྲིད་པ་ཅིག་རེད། ཡང་སྐུ་ཕྲེང་རྗེས་ནས་རྒྱལ་བ་སྐུ་ཕྲེང་14པ་སྲིད་ཞྭའི་ཚུལ་ཞུགས་མ་བཞེས་པའི་རྗེས་ལ་ཡང་ངོས་འཛིན་བྱས་པ་ཡོང་སྲིད་པ་ཅིག་རེད། བྱས་ཙང་ཐབས་ལམ་གང་ག་ལོ་ད་ལྟ་དུ་ཁ་ཕྱེ་ནས་བཞག་ཡོད་རེད་མ་གཏོགས་ཐབས་ལམ་འདིའི་ཐོག་ནས་ངོས་འཛིན་བྱེད་ཀྱི་ཡིན། འདིའི་ཐོག་ནས་ངོས་འཛིན་བྱེད་ཀྱི་མེད་ཟེར་ནས་ཐག་གཅོད་རྩ་བ་གནང་ཡོད་མ་རེད། ཡིན་ནའི་ད་ལྟ་ཡང་སྲིད་ངོས་འཛིན་བྱེད་དགོས་དང་མ་དགོས་ཐག་གཅོད་བྱུང་ཡོད་མ་རེད། ཡང་སྲིད་ངོས་འཛིན་བྱེད་ཡག་གི་དུས་ལ་ཡང་བབ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེས་གསར་འགོད་པ་རྣམས་ལ་ཡ་ཡང་སྲིད་དྲི་བ་འདུག་གས་ཟེར་ནས་བཀའ་འདྲི་གནང་པ་ཡིན། ཁ་སང་ཆོས་ཐོག་ལ་བཀའ་གནང་སོང་། ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་གསལ་ཐང་རེད། དགུང་ལོ་བརྒྱ་ཕྲག་བརྒལ་བ་ཅིག་བཞུགས་ཡག་གི་ཞལ་བཞེས་ཡོད་བཞིན་པ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་ཡང་སྲིད་ཀྱི་སྐོར་ལ་ད་དགུང་ལོ་80་གྲངས་ཕེབས་པའི་སྐབས་ལ་གཞི་ནས་ཐག་གཅོད་གནང་ཡ་མ་གཏོགས་ད་ལྟ་ཐག་གཅོད་གནང་དགོས་ཀྱི་མེད་པ་ཅིག་དང་། ཨ་ནི་མ་འོངས་པ་ལ་ཡ་ཐག་གཅོད་གནང་བའི་རྗེས་ལ་ལག་ལེན་བསྟར་སྟངས་དེ་ཐག་གཅོད་གང་གནང་བ་ནང་བཞིན་ཕེབས་དགོས་པ་ཅིག་རེད། དེ་ཡིན་ཙང་ད་རེས་གསུང་འཕྲིན་གྱི་ནང་ལ་ཡང་སྲིད་ངོས་འཛིན་བྱེད་སྟངས་ཀྱི་ལམ་སྲོལ་མང་པོ་ཡོད་པ་གང་ག་ངོ་སྤྲོད་གནང་ཡ་དེ། དེ་རྗེས་གང་ག་ཕྱག་ལེན་ལ་བསྟར་གནང་བ་ཡིན་ན་བསྟར་ཆོག་ཡ་ཅིག་གི་གདམ་ག་དེ་བསྟན་གནང་བ་རེད། དེ་ནས་འདི་ཅིག་བཀའ་འདྲི་ཞུ་གི། ད་ལྟ་གསུང་འཕྲིན་འདིའི་ནང་ལོགས་ལ་ཡ་དམིགས་བསལ་ད་ལྟ་གསེར་བུམ་དཀྲུག་ཡས་དང་འབྲེལ་བའི་འདིའི་ཐོག་ལ་ཡ་ བཀའ་རིང་པོ་ཞེ་པོ་ཅིག་ཕེབས་ཤག་འདི་ནང་ལོགས་ལ་གོ་ཡ་བྱས་པ་ཡིན་ན་དམིགས་བསལ་ཆོས་ཕྱོགས་ཀྱི་ཐོག་ནས་དེ་གལ་གནད་གལ་སྲིད་མེད་པའི་བཟོ་འདྲ་ཞིག་འདུག་ཡིན་པ་ཡིན་ནའི་རྒྱ་ནག་གཞུང་གིས་དེ་ལ་དམིགས་བསལ་གྱི་གལ་གནད་འཛིན་དགོས་རྒྱུ་མཚན་འདྲ་བོ་དེ་ག་རེ་གཟིགས་ཀྱི་ཡོད་ན། རྒྱ་ནག་གཞུང་གིས་ཁ་བཞག་ཡ་རེད་ཟེར་བ། སྤྱིར་བཏང་ནས་གསེར་བུམ་དཀྲུག་ཡག་གི་ལམ་སྲོལ་དེ་གནའ་སྔ་མོའི་ལམ་སྲོལ་ཞིག་གང་ཡང་མ་རེད། 1799 གྲངས་ཀྱི་ནང་ལ་99་གཅིག་ནས་99་གསུམ་བར་དུ་བོད་དང་གོར་ཁ་དམག་འཁྲུག་བྱུང་བའི་སྐབས་ལ་ཡ། བོད་པས་མན་ཇུ་གི་དམག་རོགས་པ་སྒྲིག་དགོས་ཡ་གོ་སྐབས་ཤར་བ་རེད་བ། དེ་དུས་མན་ཇུ་གི་དམག་དཔོན་དང་ཞི་བའི་ལས་བྱེད་མང་པོ་བོད་དུ་ཡོང་ནས། ཨ་ནི་གོར་ཁའི་དམག་དེ་མཐར་སྐྲོད་བཏང་། བོད་དང་གོར་ཁའི་དམག་མཚམས་ཆད་པ་རེད། བོད་དང་གོར་ཁའི་དམག་མཚམས་ཆད་པའི་རྗེས་ལ་ཡ། ད་དེ་དུས་མན་ཇུ་དང་བོད་གཉིས་པོ་དེ་མཆོད་ཡོན་སྦྱིན་བདག་གི་འབྲེལ་བ་ཡོད་པའི་སྐབས་ཀྱི་དུས་ཚོད་ཅིག་རེད། དེ་ཡིན་ཙང་ཨ་ནི་སྦྱིན་བདག་ཚོས་བོད་གཞུང་ལ་བསམ་འཆར་བཏང་ནས། ད་རེས་དམག་གི་ཐོག་ལ་ཁྱེད་རང་ཚོ་རང་རྐྱ་མ་འཕེར་བ་བྱས་ནས་ང་ཚོ་རོགས་སྒྲིག་དགོས་ཡ་དེ་ནམ་རྒྱུན་འཛིན་སྐྱོང་ཡག་པོ་མ་བྱུང་བའི་དབང་གིས་བྱུང་བ་རེད། དེ་ཡིན་ཙང་གཞུང་གི་འཛིན་སྐྱོང་དེ་ཡར་བཏང་དགོས་ཀྱི་འདུག་ཚགས་ཚུད་བཏང་དགོས་ཀྱི་འདུག་དེ་འདྲ་ཡིན་ཙང་འཛིན་སྐྱོང་ཚགས་ཚུད་དུ་བཏང་སྟངས་ཀྱི་ལས་གཞི་དེ་འདྲའི་29་ཅིག་ཁོ་རང་ཚོས་བསམ་འཆར་བཏོན་ཡོད་རེད། ལས་གཞི་29་བསམ་འཆར་བཏོན་པའི་ནང་ལ་རྒྱལ་བ་རིན་པོ་ཆེ། པཎ་ཆེན་རིན་པོ་ཆེ། དེ་ལས་གཞན་པའི་ཧོ་ཐོག་ཐུ་གོ་གནས་ཡོད་པའི་བླ་མ་དེ་བཅས་དེ་ཡང་སྲིད་ངོས་འཛིན་གྱི་སྐབས་ལ་མ་འཆམ་པ་ཞིག་ནས་རྙོག་དྲ་ཡོང་གི་འདུག་དེ་འདྲ་ཡིན་ཙང་མ་འོངས་པ་ལ་ཡ་ཡང་སྲིད་ངོས་འཛིན་དེ་གསེར་བུམ་དཀྲུག་པའི་ལམ་ནས་བྱས་ན་ཡག་པོ་ཡོད་རེད་ཟེར་ནས་དེ་བསམ་འཆར་བཏོན་པ་རེད། དེ་བསམ་འཆར་བཏོན་པ་དེ་བོད་པས་ཁས་ལེན་བྱས་ནས། སྐབས་དེ་དུས་རྒྱལ་བ་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་སྲིད་ཞིའི་འཚོ་བཞུགས་སྐབས་རེད། ཨ་ནི་གསེར་བུམ་དཀྲུགས་པ་ཡིན་ན་བུམ་པ་སྒྲུབ་ཆོག་གི་ཆོ་ག་ཕྱག་ལེན་ག་འདྲ་ཞིག་བྱེད་དགོས་རེད། དེ་ཐོག་ལ་ཡང་ཆོ་ག་ཅིག་ལྗགས་རྩོམ་གནང་ཡོད་རེད། དེ་ནས་བྱས་ནས་རྒྱལ་བ་སྐུ་ཕྲེང་ཁ་ཤས་དང་པཎ་ཆེན་སྐུ་ཕྲེང་ཁ་ཤས་གསེར་བུམ་དཀྲུགས་པའི་ལམ་ནས་ངོས་འཛིན་བྱས་པ་ཡང་བྱུང་ཡོད་རེད། སྤྱིར་བཏང་དེའི་རྗེས་ལ་ཡང་རྒྱལ་བ་སྐུ་ཕྲེང་གཉིས་ཙམ་ཅིག་མ་གཏོགས་གསེར་བུམ་དཀྲུགས་པའི་ལམ་ནས་ངོས་འཛིན་བྱས་ཡོད་མ་རེད། རྒྱལ་བ་སྐུ་ཕྲེང་13་པ་ངོས་འཛིན་བྱས་པའི་སྐབས་ལ་ཡང་བོད་དང་མན་ཇུའི་མཆོད་ཡོན་གྱི་འབྲེལ་བ་དེ་ཆད་རྒྱུ་རེད། དེའི་སྐབས་ལ་ཡང་ཨ་ནི་མན་ཇུ་གི་ངོས་ནས་གསེར་བུམ་ཡིན་གཅིག་མིན་གཅིག་དཀྲུག་དགོས་ཟེར་ནས་དེ་ཞུས་ཡོད་མ་རེད། དེ་ཡིན་ཙང་རྒྱལ་བ་སྐུ་ཕྲེང་13་པ་ཡི་གསེར་བུམ་དཀྲུགས་ཡོད་མ་རེད། དེ་ཙམ་དུ་མ་ཟད་པའི་རྒྱལ་བ་སྐུ་ཕྲེང་14་པ་ངོས་འཛིན་བྱས་པའི་སྐབས་ལ་མན་ཇུ་མེད་པ་ཆགས་ཚར་བ་རེད། དེ་ཙམ་དུ་མ་ཟད་པའི་མན་ཇུ་དང་བོད་པའི་མཆོད་ཡོན་གྱི་འབྲེལ་བ་ཆད་ཚར་བའི་སྐབས་ཅིག་ཡིན་ཙང་གསེར་བུམ་དཀྲུག་ཡག་བཀའ་མོལ་ཁོ་རང་བྱུང་ཡོད་མ་རེད། ད་ད་ལྟ་རྒྱ་མི་གིས་གསེར་བུམ་དཀྲུག་ཡག་སྐད་ཆ་བཤད་བསྡད་ཡ་དེ་རྦད་དེ་ཤི་ཚར་བའི་གནས་ཚུལ་རྙིང་པ། བྱུང་རབས་ཀྱི་ནང་ལ་ཕར་ཕྱིན་ཚར་བའི་གནས་ཚུལ་རྙིང་པ་ད་ལྟ་ཁྱོན་ནས་ལག་ལེན་མེད་པ་ཅིག་ཁོ་རང་ཚོའི་ཁེ་ཕན་གྱི་ཆེད་དུ་བསྐྱར་དུ་ལྡབ་འཇོག་བྱེད་ཀྱི་ཡིན་ཟེར་ལབ་པ་རེད། དེ་ད་གད་མོ་ཤོར་ཡག་གི་བཟོ་འདྲ་ཅིག་རེད་པ། ཨ་ལས་སྔོན་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཡང་སྲིད་ངོས་འཛིན་གསེར་བུམ་དཀྲུག་དགོས་ཡོད། གཞུང་གིས་བྱེད་དགོས་ཡོད་ཟེར་ཡ་ལབ་ཡག་གི་སྔོན་ལ་ཡ་ཡང་སྲིད་ཁས་ལེན་བྱེད་དགོས་རེད་པ། ཡང་སྲིད་ཁས་ལེན་བྱེད་པ་ལ་སྐྱེ་བ་སྔ་ཕྱི་ཁས་ལེན་བྱེད་དགོས་རེད། སྐྱེ་བ་སྔ་ཕྱི་ཁས་ལེན་དགོས་རེད། ཆོས་ཁས་ལེན་དགོས་རེད། དེ་ཁས་མ་ལེན་པ་ལ་ཨ་ནི་ཡང་སྲིད་ངོས་འཛིན་ཁོ་ཚོས་ཇུས་གཏོགས་བྱེད་ཀྱི་ཡིན་ཟེར་ཡ་དེ་མི་སུ་གང་གི་ཨམ་ཅོག་མི་འགྲོ་ཡ་སྐད་ཆ་ཅིག་རེད་པ། གལ་སྲིད་གསེར་བུམ་དཀྲུག་ཡ་དེ་མན་ཇུའི་སྐབས་ནས་ཡོད་པའི་ལམ་སྲོལ་ཅིག་སོང་བ་ཡིན་ཙང་དེ་ད་ལྟ་རྒྱུན་འཛིན་བྱེད་དགོས་རེད་བཤད་ཀྱི་ཡོད་པ་ཡིན་ན། མན་ཇུའི་སྐབས་ནས་ཡོད་པའི་ལམ་སྲོལ་མང་པོ་ཞེ་དྲག་ཡོད་རེད། མན་ཇུའི་སྐབས་ནས་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་ལ་ཡ་སོ་སོའི་བླ་མའི་ཞིང་ཁམས་ལ་ངོས་འཛིན་བྱས་ནས་རོགས་པ་ཞེ་དྲག་བྱེད་ཀྱི་ཡོད་རེད་མ་གཏོགས་དབང་སྒྱུར་གང་ཡང་བྱེད་ཀྱི་ཡོད་མ་རེད། རྒྱུ་ཅ་ལག་ཕུལ་གྱི་ཡོད་རེད། ཕྱི་ལོགས་ནས་སྲུང་སྐྱོབ་ཞུ་གི་ཡོད་རེད། གནད་དོན་ག་རེ་ཐོག་ལ་ཡིན་ནའི་རོགས་རམ་བྱེད་ཀྱི་ཡོད་རེད་མ་གཏོགས་ཆབ་སྲིད་ཀྱི་དབང་སྒྱུར་བྱེད་ཀྱི་ཡོད་མ་རེད། དེ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་པཎ་ཆེན་སྐུ་ཕྲེང་རིམ་བྱོན་ལ་སོགས་པའི་བོད་ཀྱི་བླ་ཆེན་ཁག་གི་ཐོབ་ཐང་དང་གནས་བབ་མན་ཇུ་སྐབས་ལ་ཞེ་དྲག་མང་པོ་ཡོད་རེད། དེ་ཆ་གང་ག་ལོག་ལ་སྲུང་བརྩི་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་ཡང་སྲིད་ངོས་འཛིན་བྱེད་ཡ་དེ་དེ་ནང་བཞིན་བྱེད་དགོས་རེད་ཟེར་ན། ག་རེ་ཟེར་དགོས་རེད། ད་གཅིག་གི་ཨམ་ཅོག་འདྲ་ཅིག་ཡོད་རེད་པ། དེ་འདྲས་མ་ཡིན་པའི་རྒྱལ་བ་རིན་པོ་ཆེ་བདུད་ཡིན་པ་འདྲ་པོ་ཅིག་དང་། ཆོས་དེ་དུག་ཡིན་པ་འདྲ་པོ་ཅིག་གི་བསམ་ཚུལ་ཡོད་བཞིན་དུ་ཨ་ནི་བདུད་ཀྱི་ངོས་འཛིན་བྱེད་དགོས་ཡ་ག་རེ་ཡོད་རེད། ཨ་ནི་བྱེད་ཡ་དེ་ཁོ་རང་ཚོས་བྱེད་དགོས་ཡ་རྒྱུ་མཚན་ག་རེ་ཡོད་རེད། ཁོ་ཚོ་ལ་ཡིན་གཅིག་མིན་གཅིག་ད་དུང་བདུད་ཀྱི་སྐུ་ཕྲེང་གཅིག་དགོས་ཀྱི་ཡོད་ཟེར་ནས་ལབ་ཀྱི་ཡོད་རེད་པས། དེ་ཚོ་གང་ག་ལོ་སོ་སོས་སོ་སོའི་སྐད་ཆ་སྔ་མ་ག་རེ་བཤད་ཡོད། རྗེས་མ་ག་རེ་བཤད་ཡོད་མགོ་མ་ཚོས་པས། ད་ར་བཟི་བ་ཟེར་ནས་མི་འདུག་སྨྱོན་པ་ཟེར་ནས་མི་འདུག་སྨྱོ་ལབ་དགོས་ས་ར་ཅིག་རེད་པ། དེ་ལ་ང་ཚོ་དོ་སྣང་བྱེད་ཡག་གི་རིན་ཐང་རེད་པ་ག་གེ་ཡོད་མ་རེད། དེ་ཚོ་ག་རེ་ཟེར་སྐད་ཆ་དེ་ཚོ་ཨམ་ཅོག་རྒྱབ་ཀྱི་ལྷ་པ་བྱས་ནས་གཡུག་བཞག་ཡ་རེད་མ་གཏོགས་དེ་ཡར་ལེན་ནས་དྲི་བ་བཀོད་ཡག་གི་རིན་ཐང་རེད་དེ་ཡོད་མ་རེད། དེ་སྨྱོན་པའི་སྐད་ཆ་རང་རེད་པ། འདི་ནས་ངས་རིན་པོ་ཆེ་འདི་བཀའ་འདྲི་ཞུ་གི། རིན་པོ་ཆེ་ད་ལྟ་བཀའ་གནང་སོང་། ད་ལྟ་འདིའི་ནང་ལོགས་ལ་ཡ་ཧོ་ཐོག་ཐུ་གནས་རིམ་གྱི་ཅིག་གསུང་གི་འདུག་དེ་བླ་ཆེན་ག་འདྲ་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད། ཧོ་ཐོག་ཐུ་ཞུ་ཡ་དེ་ཐོག་མ་སོག་པོའི་སྐད་ནས་བྱུང་བའི་གོ་གནས་ཅིག་རེད། སོག་པོ་དེ་ཚོའི་བླ་ཆེན་དེ་ཚོ་ལ་ཡ་ཧོ་ཐོག་ཐུ་གོ་གནས་ཕུལ་ཡ་དེ་བླ་ཆེན་ནང་ད་གོ་གནས་མཐོ་ཤོས་རབ་ཅིག་རེད། དཔེར་ན། སྐྱབས་མགོན་རིན་པོ་ཆེ་ལ་ཡིན་ན་ཏཱ་ལའི་བླ་མ་ཟེར་ཡ་གི་མཚན་གནས་དེ་རེད། པཎ་ཆེན་རིན་པོ་ཆེ་ན་པཎ་ཆེན་ཨིར་ཏི་ནི་ཟེར་ཡ་གི་མཚན་གནས་དེ་རེད། ད་རྒྱལ་བ་པཎ་ཆེན་གཉིས་ཡར་ཕུད་པའི་དེའི་འོག་གི་རྒྱས་སྤྲུལ་དང་བླ་ཆེན་དེ་ཚོ་ལ་བོད་ཀྱི་སྤྲུལ་སྐུ་རྣམ་གསུམ་ཟེར་ཡ་ལ་སོགས་པ་དང་རྒྱས་སྤྲུལ་ཟེར་ཡ་དེ་ཚོ་ལ་ཡ་ཧོ་ཐོག་ཐུ་ཟེར་ཡ་གོ་གནས་ཅིག་ཕུལ་གྱི་ཡོད་རེད། བོད་ལ་ཡ་ཧོ་ཐོག་ཐུ་སྔས་མ་ཡིན་ན་20་རྩ་གྲངས་ཅིག་ཡོད་རེད། དེའི་རྗེས་ལ་སོག་པོ་དང་མན་ཇུ་རྩ་མེད་ལ་ཕྱིན་ཚར་རྗེས་ལ་ཡ་བོད་གཞུང་རང་གིས་ཡང་ཧོ་ཐོག་ཐུའི་གོ་གནས་ཕུལ་བ་དེ་འདྲ་བྱུང་ཡོད་རེད། བྱས་ཙང་མིང་ཚིག་དེ་སོག་པོའི་མིང་ཚིག་རེད་དེ། གོ་གནས་དེ་ད་རྒྱས་སྤྲུལ་དང་ཚད་མཉམ་པའི་བོད་ཀྱི་རྒྱལ་ཚབ་གནང་མྱོང་མཁན་གྱི་བླ་མ་ཚོ་དང་ཚད་མཉམ་པའི་གོ་གནས་ཅིག་ལ་ཡ་ཧོ་ཐོག་ཐུ་ཟེར་ཞུ་བ་རེད། འདི་ནས་ངས་རིན་པོ་ཆེ་འདི་ཅིག་བཀའ་འདྲི་ཞུ་གི། ད་ལྟ་རིན་པོ་ཆེ་གིས་བཀའ་གནང་སོང་། སྤྱིར་བཏང་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཕེབས་དགོས་མི་དགོས་དེ། ད་རྒྱལ་བ་རིན་པོ་ཆེ་དགུང་གྲངས་80་གྱ་གྲངས་ཕེབས་དུས་ཙམ་པ་ལ་ཡ་ཐག་གཅོད་གནང་དགོས་ཡ་གི་གཞི་ཅིག་ཆགས་ཡོད་རེད། དེ་ལས་ཨ་ནི་མགོན་པོ་གང་ཉིད་ཀྱིས་བཀའ་གནང་ཡ་གཞི་བཟུང་བྱས་པ་ཡིན་ན། ཅིག་བླ་ཆེན་རྣམ་པ་དང་ད་ག་ནང་བཞིན་དད་ལྡན་མང་ཚོགས་མཉམ་དུ་བཀའ་བསྡུར་གནང་རྗེས་ཐུགས་ཐག་བཅད་ཀྱི་ཡིན་ཟེར་བྱས་གསུངས་ཡོད་རེད། ད་ཅིག་ད་ལྟ་1969འི་ནང་ལས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་བཀའ་གནང་ཟིན་པ་ཅིག་ཆགས་ཀྱི་འདུག་དེ་སོང་ཙང་ད་མི་མང་གི་ཁྲོད་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མུ་མཐུད་ནས་ཡང་སྲིད་ཕེབས་དགོས་ཀྱི་ཡོད་པ་དེ་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་འདི་ཡ་གསོལ་འདེབས་ཞུ་ཡ་ལ་ཡ་ཐབས་ལམ་འདྲ་བོ་ག་རེ་ཡོད་ན། མི་མང་ངོས་ནས་ཡང་སྲིད་དགོས་ཀྱི་ཡོད་པ་དེ་མངོན་འདོད་ཡིན་པ་གསལ་པོ་ཞེ་དྲག་རེད། བོད་པ་ཙམ་མ་ཡིན་པའི་བོད་བརྒྱུད་ནང་བསྟན་རྗེས་འཇུག་གི་འཇིག་རྟེན་ཁྱོན་ཡོངས་ཀྱི་ནང་ལ་ཡོད་པའི་ད་མི་དུང་ཕྱུར་མང་པོ་ཡོད་རེད། དེ་ཚོ་ཚང་མ་ལ་མངོན་འདོད་ལ་རྒྱལ་བ་སྐུ་ཕྲེང་རྒྱུན་མཐུད་དགོས་ཡ་ཡིན་པ་དེ་གསལ་པོ་ཞེ་དྲག་རེད། ཡིན་ནའི་ད་ལྟའི་གནས་སྐབས་ལ་ང་ཚོས་གསོལ་འདེབས་ཞུ་དགོས་ཀྱི་དོན་དག་གཙོ་བོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྒྱལ་བ་སྐུ་ཕྲེང་14་པ་དེ་སྐུ་ཚེ་ཞབས་པད་རྒྱུན་རིང་དུ་བརྟན་ནས་ཞལ་བཞེས་ཡོད་པ་ནང་བཞིན་དགུང་གྲངས་83་ཆ་ཚང་བཞུགས་ཡག་གི་གསོལ་འདེབས་ཞུ་ཡག་དང་། ཨ་ནི་དེ་ཞུ་ཐུབ་ཡག་གི་ང་ཚོ་མང་ཚོགས་ཀྱི་ངོས་ནས་དད་པ་དམ་ཚིག་མ་ཉམས་པ་བྱེད་དགོས་ཡག་བླ་མའི་བཀའ་མ་འགལ་བ་བྱེད་དགོས་ཡག་བླ་མ་ལ་ཡང་བརྙས་སྨོད་མ་ཞུ་བ་བྱེད་དགོས་ཡག་དེ་ཚོ་གལ་ཆེན་པོ་ཞེ་དྲག་རེད་བ། ད་རྒྱལ་བ་རིན་པོ་ཆེའི་དགུང་གྲངས་90་དགུང་གྲངས་100་ལ་ཡང་ཉེ་བ་ཕེབས་སོང་ན། ཨ་ནི་དེའི་སྐབས་ལ་ཡང་ཨ་ནི་ཡང་སྲིད་ཡང་ཕེབས་རོགས་གནང་བྱས་ནས་སྐབས་དེ་དུས་གསོལ་བ་བཏབ་དགོས་རེད་བསམ་གྱི་འདུག་ད་ལྟ་གསོལ་བ་བཏབ་ཡ་དེ་ཏོག་ཙམ་སྔ་དྲགས་པ་རེད་བསམ་གྱི་ཡོད། ང་ད་ལྟ་ཡིན་ཤག་ཤག་སྐྱབས་མགོན་རིན་པོ་ཆེ་ད་ལྟ་ལོ་30་40་ཅིག་བཞུགས་ཡ་ཡིན་ཤག་ཤག་རེད་བྱས་ནས་ཕེབས་ཡ་ཅིག་རེད་བ། དེ་ཡིན་ཙང་ད་ལྟའི་གནས་སྐབས་ལ་ང་ཚོ་གསོལ་བ་བཏབ་ཡ་དེ་སྐུ་ཚེ་ཞབས་པད་བརྟན་ཡག་གི་གསོལ་བ་བཏབ་དགོས་ཡ་དེ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དགུང་གྲངས་100་ལ་ཉེ་བ་ཕེབས་སོང་ན། ཨ་ནི་དེ་དུས་ངེས་པར་དུ་ཡང་སྲིད་ཕེབས་ཡག་གི་གསོལ་བ་བཏབ་དགོས་ཡ་རེད། ཡིན་ནའི་སྐབས་དེ་དུས་ཀྱི་མི་དེ་ཚོའི་བསམ་བློ་འཁྱེར་ཕྱོགས་ག་རེ་ཡོད་རེད། རྒྱལ་བ་རིན་པོ་ཆེ་ཡང་སྲིད་གལ་ཆེན་པོ་ཡིན་པ་བརྩི་གི་ཡོད་རེད། བརྩི་གི་ཡོད་མ་རེད། ད་དེ་དུས་མི་རབས་གསར་པ་མང་པོ་ཞིག་ཡང་འཚར་ལོངས་བྱས་ཡོང་གི་རེད་པ། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཐག་གཅོད་མ་གནང་བ་བྱས་ནས་དགུང་ལོ་80་གྱ་གྲངས་ཕེབས་དུས་ཐག་གཅོད་གནང་གི་ཡིན་གསུང་དགོས་ཡ་དེ། སྐབས་དེ་དང་དུས་དེའི་མང་ཚོགས་ཀྱི་བསམ་བློ་ལ་བསྟུན་དགོས་རེད་མ་གཏོགས། ད་ལྟ་ང་ཚོ་བསམ་བློ་དེ་ང་ཚོའི་སྐབས་ལ་སྐྱབས་མགོན་སྐུ་ཕྲེང་14་པ་བཞུགས་དང་བཞུགས་བཞིན་པ་རེད་པ། དེ་ཡིན་དུས་སྐབས་ལ་ང་རང་ཚོ་ལ་འགྲིག་བསྡད་ཡོད་རེད་པ། དེ་ཡིན་ཙང་སྐབས་དེ་དུས་མི་རབས་ཚོའི་མང་ཆེ་བ་གི་བསམ་བློ་ནང་ལ་རྒྱལ་བ་རིན་པོ་ཆེ་ཡང་སྲིད་དགོས་ཀྱི་ཡོད་པ་ཅིག་ཚོར་གྱི་ཡོད་རེད། མ་དགོས་པ་ཅིག་ཚོར་གྱི་ཡོད་རེད། དེ་སྐབས་དེ་དུས་ཐག་གཅོད་གནང་དགོས་ཡ་ཅིག་རེད་པ། གང་ཡིན་ཟེར་ན། ཡོང་རྒྱུ་བསྡད་པའི་མི་རབས་དེ་ཚོའི་བསམ་བློ་འཁྱེར་སྟངས་ག་འདྲས་ཅིག་ཡོང་གི་ཡིན་པ་དེ་ང་ཚོས་ཚོད་དཔག་བྱེད་ཐུབ་ཡ་ཡོད་མ་རེད་པ། དེ་ཡིན་ཙང་སྐབས་དེ་དང་དུས་དེ་ལ་ཡ་བསམ་བློ་བཏང་དགོས་ཡ་ཅིག་རེད། དེ་ནས་ངས་མཐའ་མ་དེ་དེ་ཞིག་བཀའ་འདྲི་ཞུ་གི། རིན་པོ་ཆེ་ད་ལྟ་རྒྱལ་བ་རིན་པོ་ཆེ་གིས་རེས་གཟའ་སྤེན་པའི་ཉིན་མོ་དེ་ལ་ཡ་གསུང་འཕྲིན་དེ་བསྩལ་གནང་ཡོད་རེད། ད་རེས་གཟའ་ཟླ་བ་རང་ལ་ཡ་རྒྱ་ནག་གཞུང་གི་ངོས་ནས་ད་ཅིག་ཏཱ་ལའི་བླ་མའི་གི་ད་ལྟ་བར་དུ་སྐུ་ཕྲེང་རིམ་བྱོན་ཆ་ཚང་རྒྱ་ནག་གཞུང་གི་ངོས་འཛིན་བཀའ་འཁྲོལ་འོག་ལ་ཡ་ངོས་འཛིན་བྱས་པ་ཅིག་མ་གཏོགས་ཡོང་ཡོད་མ་རེད། དེ་སོང་ཙང་ད་ལན་འདི་མགོན་པོ་གང་ཉིད་བཀའ་དེ་ཨ་ནི་ཁྲིམས་འགལ་ཞིག་ཆགས་ཀྱི་ཡོད་རེད་ཟེར་བྱས་བཤད་ཡོད་རེད། འདི་སྒང་ལ་རིན་པོ་ཆེ་གིས་ལན་འདེབས་ག་རེ་གནང་ཡོད་ན། དེ་ལན་རྒྱབ་ལོ་ཡག་སྐད་ཆ་གང་ཡང་མ་རེད་པ། དོ་སྣང་བྱེད་དགོས་ཡག་སྐད་ཆ་གང་ཡང་མ་རེད་པ། དང་པོ་དེ་སྐྱག་རྫུན་རེད། རྒྱལ་བ་སྐུ་ཕྲེང་རིམ་བྱོན་རྒྱ་ནག་གི་བཀའ་འཁྲོལ་ཐོག་ནས་བྱས་པ་རེད་ཟེར་ཡ་དེ་སྐྱག་རྫུན་རྐྱང་རྐྱང་རེད་པ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ད་ལྟ་གསེར་ཞལ་འཚོ་བཞིན་གནང་བཞིན་པ་རེད། རྒྱལ་བ་སྐུ་ཕྲེང་དང་པོ་ནས་རྒྱལ་བ་སྐུ་ཕྲེང་བརྒྱད་པའི་བར་དུ། སོག་པོ། མན་ཇུ། རྒྱ་མི་སུ་གང་གིས་ཐེ་ཇུས་བྱས་ཡོད་མ་རེད། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། རྒྱལ་བ་སྐུ་ཕྲེང་བརྒྱད་པའི་སྐབས་ལ་ཡ། བོད་ཀྱི་ནང་ལ་འཛིན་སྐྱོང་ཡག་པོ་ཡོང་ཡག་གི་ཆེད་དུ་མན་ཇུ་གོང་མའི་བསམ་འཆར་ཞུས་པའི་ནང་ནས་གསེར་བུམ་དཀྲུག་ཡག་གི་གནས་སྟངས་དེ་བྱུང་བ་རེད། དེའི་སྔོན་ལ་ཡ་རྒྱལ་བ་རིན་པོ་ཆེའི་ཡང་སྲིད་བོད་པ་རང་གི་ ངོས་འཛིན་ཞུས་པ་མ་གཏོགས། རྒྱ་ནག་དང་འབྲེལ་བ་རྩ་བ་ནས་ཡོད་མ་རེད། སོག་པོ་དང་འབྲེལ་བ་རྩ་བ་ནས་ཡོད་མ་རེད། ངོས་འཛིན་གནང་། བླ་མ་ཁྲི་ལ་བཞུགས། མཛད་པ་འཕྲིན་ལས་རྒྱས་པའི་སྐབས་ལ་ཡ། རྒྱ་ནག་ལ་ཇུས་གནང་དགོས་རེད། སོག་ལ་ཇུས་གནང་དགོས་རེད། གོང་མ་ཚོས་དབུ་བླ་གནང་དགོས་རེད། དེ་མ་གཏོགས་ཡང་སྲིད་ངོས་འཛིན་བྱས་པའི་སྐབས་ལ་ཡ་མི་ནས་གང་ཡང་ཇུས་གཏོགས་ཡོད་མ་རེད། རྒྱལ་བ་སྐུ་ཕྲེང་བརྒྱད་པའི་བར་དུ། ད་རྒྱལ་བ་སྐུ་ཕྲེང་དགུ་པ་ནས་12པའི་བར་དུ་གསེར་བུམ་དཀྲུག་ཡག་སྐད་ཆ་བྱུང་བ་རེད། གསེར་བུམ་དཀྲུག་ཡག་ཟེར་ཡ་དེ། གསེར་བུམ་དཀྲུག་མཁན་བོད་ཀྱི་བླ་ཆེན་ཚོས་དཀྲུག་གི་ཡོད་རེད། གསེར་བུམ་ནང་ལ་བཅུག་ཡག་གི་འོས་སྤྲུལ་བོད་པའི་བླ་མ་དང་ཆོས་སྐྱོང་ཚོས་ཐག་བཅད་ཀྱི་ཡོད་རེད། དེ་མ་གཏོགས་རྒྱ་ནག་གི་དབང་འཛིན་པ་ཚོས་དེ་ལ་ཇུས་གཏོགས་གང་ཡང་ཡོད་མ་རེད། གསེར་བུམ་དཀྲུག་པའི་སྐབས་ལ་ཡང་རྒྱ་མི་ཨམ་བན་ཡོང་གི་ཡོད་རེད། ད་དེ་དཔང་པོའི་བཟོ་འདྲ་ཅིག་རེད། རྒྱ་མི་ཨམ་བན་དེ་རྒྱ་ནག་གོང་མའི་སྐུ་ཚབ་འདྲ་པོ་བྱས་ནས་གསེར་བུམ་དཀྲུག་གི་ཡོད་རེད། གསེར་བུམ་དཀྲུགས་ནས་ག་རེ་ཐོན་པ་དེ་ད་ག་རང་རེད་མ་གཏོགས་དེ་ཐོན་པ་དེ་མ་རེད། དེ་མ་ཡིན་པ་ཅིག་རེད་ཟེར་ནས་སྐད་ལབ་ཡ་ཡོད་མ་རེད། གསེར་བུམ་དཀྲུགས་པ་དེ་ཟན་རིལ་བསྒྲིལ་བ་ནང་བཞིན་རེད། ད་དྲང་པོ་དྲང་བཞག་བྱས་ནས། བདག་ཉིད་པཎ་ཆེན་རིན་པོ་ཆེའི་སྐབས་ལ་ནང་བཞིན་མ་ཡིན་པ་དྲང་པོ་དྲང་བཞག་བྱས་ནས་གསེར་བུམ་དཀྲུགས་པ་ཡིན་ན་འོས་སྤྲུལ་དེ་ཚོ་ད་ཟན་རིལ་བསྒྲིལ་བ་གཅིག་པ་ཕུལ་ནས་གསེར་བུམ་ནས་བཏོན་ཡ་རེད་བ། བྱས་ཙང་དེ་ནས་གང་ཐོན་པ་དེ་ཐག་ཆད་འགྲོ་གི་རེད། དེའི་སྐབས་ལ་ཡང་ཡང་སྲིད་ངོས་འཛིན་དང་ཁྲི་འདོན་བྱས་པའི་སྐབས་ལ་ཁོ་ཚོས་མཇལ་དར་ཕུལ་མཁན་དང་འཚམས་འདྲི་ཞུ་མཁན་སྐུ་ཚབ་ཡོང་གི་ཡོད་རེད་མ་གཏོགས། དེ་རྒྱ་ནག་གིས་ཐག་བཅད་ཀྱི་ཡོད་ཟེར་ཡ་དེ་བརྒྱ་ཆ་100་ཐམ་པ་སྐྱག་རྫུན་རྐྱང་རྐྱང་རེད། རྒྱ་ནག་གིས་ཐག་བཅད་པ་དེ་པཎ་ཆེན་རྒྱལ་མཚན་ནོར་བུ་གཅིག་པོ་རེད། པཎ་ཆེན་རྒྱལ་མཚན་ནོར་བུ་དེ་དང་པོ་ནས་རྒྱལ་མཚན་ནོར་བུ་ཡིན་པ་ལ་ཁོ་རང་ཚོ་ཐག་བཅད་ནས་གསེར་བུམ་དཀྲུགས་པ་རེད། དཀྲུགས་པ་ནང་བཞིན་ཐོན་པ་རེད། དེ་དཀྲུག་དུས་ག་རེ་བྱས་པ་གང་ག་ལོ། ཁོ་རང་ཚོ་ནང་ལོགས་ཀྱིས་ཤེས་ཀྱི་ཡོད་རེད། འཛམ་བུ་གླིང་གིས་ཤེས་ཀྱི་ཡོད་རེད། གང་ག་ལོ་ཕྱི་གསལ་ནང་གསལ་རེད་མ་གཏོགས་དེ་ལས་ཀའི་དེ་ཚོ་གང་ག་སྐྱག་རྫུན་དང་གཡོ་སྒྱུ་འཁྲབ་བཞག་པ་རྐྱང་རྐྱང་ཅིག་རེད་བ། དེ་ཡིན་དུས་ངས་དང་པོ་དེ་སྐུ་མདུན་སྐུ་ཕྲེང་རིམ་བྱོན་རྒྱ་མིས་ངོས་འཛིན་བྱེད་ཀྱི་ཡོད་རེད། དབུས་གཞུང་གིས་བྱེད་ཀྱི་ཡོད་རེད་ཟེར་དེ་གཞི་རྩ་ཁྱོན་ནས་མེད་པའི་སྐྱག་རྫུན་རྐྱང་རྐྱང་ཅིག་རེད། ཨ་ནི་དེའི་རྗེས་ལ་མ་འོངས་པ་ལ་ཡང་འདུག་སེ་བྱས་ན་ཁྲིམས་འགལ་རེད་ཟེར་གི་ཁྲིམས་དེ་ག་པར་སུས་བཟོས་པའི་ཁྲིམས་དེ་ཡ་ཟེར་གི་ཡོད་རེད། གལ་སྲིད་ཁོ་རང་ཚོས་བཟོས་པའི་ཡིག་ཆ་ཨང་ལྔ་པ་ཟེར་ཡ་དེ་ཡིན་པ་ཡིན་ན། དེའི་ཁྲིམས་དེ་རྒྱལ་སྤྱིའི་ཁྲིམས་སྲོལ་དང་མི་མཐུན་པའི་ཁྲིམས་ལུགས་ཅིག་ཡིན་པ་དང་། བོད་དང་བོད་རིགས། བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་སུས་ཁྲིམས་ལུགས་དེ་ལ་ངོས་འཛིན་བྱེད་ཀྱི་མེད་པ་དེ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་བསྟན་བདག་བླ་ཆེན་ཚོས་ཐག་གཅོད་གནང་ནས་2007གྱི་ཕྱི་ཟླ་9པའི་ཚེས་2ཉིན་མོ་དེ་གསལ་བསྒྲགས་བསྐྱངས་གྲུབ་པ་ཅིག་རེད། དེ་ལས་བོད་པ་སུ་གང་ངོས་འཛིན་བྱེད་ཡོད་མ་རེད། དེ་ཡིན་ཙང་སྤྱིར་བཏང་ལུང་པ་ཁོ་རང་ཁྲིམས་མེད་མཁན་གྱི་ཁྲིམས་ཀྱི་དབང་སྒྱུར་མེད་མཁན་གྱི་ལུང་པ་གཅིག་གིས་མི་གཞན་པའི་ལས་དོན་ལ་ཁྲིམས་འགལ་རེད་ཟེར་ཡ་དེ་ངོ་ཚ་རྒྱུ་མེད་པའི་སྐད་ཆ་རེད་བ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཁོ་རང་ཁྱོན་ནས་ལག་ལེན་བསྟར་གྱི་མེད་པ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ལས་དོན་བརྒྱ་ཆ་99ཐམ་པ་དེ་ཁོ་རང་ཚོའི་རྩ་ཁྲིམས་དང་འགལ་བའི་ལས་ཀ་ཞིག་ད་རེད། དེ་ཚོ་ལ་ཁྲིམས་འགལ་ཡིན་པ་ཧ་མ་གོ་བ་ལ་ཡ་བླ་མའི་ཡང་སྲིད་ངོས་འཛིན་ལ་ཁྲིམས་མཐུན་དང་ཁྲིམས་འགལ་རེད་ཟེར་ཡ་དེ་ཐོབ་ཐང་རྩ་བ་ནས་མེད་པའི་སྐད་ཆ་རེད། ཅེས་དེ་ཚོ་དོ་སྣང་བྱེད་དགོས་གལ་ཡོད་མ་རེད། ལན་རྒྱག་དགོས་གལ་ཡོད་མ་རེད། ལན་རྒྱབ་རིན་ཆོག་པའི་སྐད་ཆ་ཁོ་རང་ག་ཡོད་མ་རེད་བ། དེ་ནས་རིན་པོ་ཆེ་གིས་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཀྱི་གནད་དོན་འདི་དང་འབྲེལ་བའི་ཐོག་ལ་གསུང་ཡ་ལྷག་པ་གལ་བྱུང་གནང་ཡོད་ན། ག་གལ་བྱུང་མ་སོང་། ཐུགས་རྗེ་ཆེ། འདི་མི་གཙོ་བོ་དོན་གྱི་བདག་པོ་རྒྱལ་བ་སྐྱབས་མགོན་རིན་པོ་ཆེ་རང་གི་དགོངས་གཞི་ག་རེ་ཡོད་ན་དེ། ད་ནི་ག་སོ་རེད། སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་རེད་པ། བྱས་ཙང་དེ་ཡིན་དུས་ཙང་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ད་དགོངས་གཞི་དགོས་པ་ག་འདྲ་གཟིགས་ཀྱི་ཡོད་ན་དེ་ཉིད་དེ་མི་གཙོ་བོ་ཞིག་དགོས་ཡ་དེ་གཙོ་འཛིན་རེད་པ། དེ་འདིའི་ཐོག་ལ་ད་ང་ཚོ་བོད་ཀྱི་སྔ་མ་ནས་བླ་མ་སྐྱེས་ཆེན་མང་པོ་ཕེབས་ནས་མ་ཡང་སྲིད་ཕེབས་ཀྱི་དེའི་རྒྱུན་སྲོལ་རྒྱུན་གྱི་ད་ཅིག་ཕྱག་ཆེན་གྱི་ལུགས་སྲོལ་ཅིག་ཡོད་པ་རེད་པ། དེའི་ཐོག་དེ་འདྲའི་གི་ཐོག་ནས་མ་གཏོགས་ཡང་བར་དུ་ལན་གཞན་དག་དེ་མིན་འདྲ་མི་འདྲ་ཐོག་ནས་བེད་སྤྱོད་བྱས་པ་རེད། དེ་འདྲ་བྱུང་བ་ཡིན་ན་རྩ་བ་ནས་མ་འགྲིག་གི་རེད་བསམ་གྱི་འདུག། འདི་གལ་འགངས་གལ་གནད་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཆགས་ཀྱི་ཡོད་པ་ཡིན་དུས་ད་མ་གཞི་བླ་ཆེན་རྣམ་པ་ཚོ་གི་དགོངས་ཚུལ་དང་བཀའ་སློབ་གནང་མདོག་ཁ་པོ་རེད། ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ལ་ཆ་བཞག་པ་ཡིན་ན། སྐུ་མདུན་གྱི་ཡང་སྲིད་ཕེབས་ཕྱོགས་སྐོར་ལ་ཡང་ཨ་ནི་སྐུ་མདུན་རང་གི་དགོངས་པ་ག་འདྲ་ཅིག་ཡོད་ན་བཀའ་ཅིག་ཕེབས་པ་ཡིན་ན། ད་གའི་ཐོག་ནས་ད་ཅིག་ཡང་སྲིད་རྩད་གཅོད་ཞུ་ཕྱོགས་སྐོར་ལ་ཡིན་ནའི་རེད། ཡང་སྲིད་ངོས་འཛིན་ཡོང་སྟངས་སྐོར་ལ་ཡིན་ནའི་རེད། དེ་ཚོ་ཐོག་ལ་ཡང་སྐུ་མདུན་རང་གིས་བཀའ་ཁ་གསལ་ཅིག་གནང་བ་ཡིན་ན། དེ་ཚོ་ཐོག་ལ་ང་ཚོ་ཚང་མས་ག་ཞུ་རེད། ད་དང་བ་ཀུན་ལེན་ཞུ་ཡ་ཅིག་མ་གཏོགས། དེ་མ་ཡིན་པ་ང་རང་ཚོ་རང་གིས་སྐད་ཆ་བྱས་པ་ཡིན་ན་ཁོང་སྐད་ཆ་མང་པོ་ཅིག་ཆགས་འགྲོ་གི་རེད་པ་ལ། སྐད་ཆ་མང་པོ་ཆགས་འགྲོ་གི་ཡོད་པ་ཡིན་དུས་གཏན་འཁེལ་ཅིག་གང་ཡོང་གི་ཨ་ཡོད་བསམ་དྲན་གྱི་འདུག། གཏན་འཁེལ་ཅིག་མ་ཡོང་པ་མ་ཟད་པའི་ང་ཚོའི་བསམ་བློ་དེ་མ་འོངས་མཐོང་གི་ཡོད་མ་རེད། མ་འོངས་མཐོང་གི་མེད་པ་ཡིན་དུས་ཁོ་ཏག་ཏག་ཅིག་ཕྱིན་ཡོང་མི་ཡོང་ཤེས་ཀྱི་མ་རེད་པ། སྐུ་མདུན་གྱི་མ་འོངས་སྔོན་གཟིགས་ཀྱི་ཐོག་ནས་དེ་འདི་འདྲ་འདི་འདྲ་ཡིན་ད་ཟེར་བཀའ་ཅིག་གནང་བཞག་པ་ཡིན་ན་ད་གའི་ཐོག་ལ་ཡང་ ཚང་མས་མོས་མཐུན་ཡོང་ཡ་ཡིན་པ་ཡིན་དུས་དེ་བྱུང་ན་ཡག་པོ་ཡོད་རེད་བསམ། ང་རའི་རེ་བ་རུ་དེ་འདྲས་ཡིན། ཡང་སྲིད་ཀྱི་སྐོར་ལ་ཡར་ཞུས་པ་ཡིན་ན་ད་དེ། ད་གནའ་སྔ་མོ་གི་ཅིག་བྱུང་རིམ་འདི་འདྲའི་མང་པོའི་ནང་ལ་ཏན་ཏན་སྲིད་དང་འབྲེལ་བ་ཏོག་ཙམ་ཏོག་ཙམ་བྱུང་ཡོད་རེད། ཡིན་ན་ཡང་ད་དངོས་འབྲེལ་གྱི་ཐོག་ནས་ཞུས་པ་ཡིན་ན་ཨ་ནི་བླ་མའི་ཡང་སྲིད་ཟེར་ཡ་དེ་སྲིད་ཀྱི་ཐོག་ནས་གཏན་འབེབས་བྱེད་ཡ་ཅིག་རྩ་ནས་ཆགས་བསྡད་ཡོད་མ་རེད། ཨ་ནི་བླ་མའི་ཡང་སྲིད་ཟེར་མཁན་དེ་སྤྱི་བཏང་ཁོ་རང་ནས་དགོས་དང་མ་དགོས་དེ་ཨ་ནི་བླ་མ་དེ་གི་རྗེས་འཇུག་དང་བླ་མ་དེ་ལ་ཡ་དད་པ་དམ་ཚིག་ཞུ་མཁན་ཡོད་དང་མེད་ལ་རག་ལས་ཀྱི་རེད། གལ་སྲིད་བླ་མ་དེ་ལ་ཡ་སྤྱི་ཚོགས་ནང་ལ་ཡ་དད་པ་དམ་ཚིག་ཞུ་མཁན་ཅིག་གི་ཨ་ནི་རྗེས་འཇུག་མེད་པ་ཡིན་ན་ཨ་འདིའི་ཡང་སྲིད་ངོས་འཛིན་བྱས་བྱས་ནས་གཅིག་གིས་ང་ཚོ་སྲིད་དོན་གྱི་གཞུང་འཛིན་བྱེད་ཡག་གི་དཔོན་པོ་བསྐོས་པའི་བཟོ་འདྲ་བྱས་ན་ཕན་ཐོགས་གང་ཡང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ད་དད་པ་དམ་ཚིག་ཡོད་མཁན་གྱི་སློབ་མ་ལ་རག་ལས་པ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ད་ལྟའི་གཅིག་ང་རང་གི་བསམ་ཚུལ་འདྲ་བྱས་ན་ད་དཔེར་ན་རྒྱལ་བ་རིན་པོ་ཆེ་ད་ལྟའི་གནས་སྐབས་ལ་ཕལ་ཆེར་གཅིག་གི་ད་སྐུ་ཕྲེང་14་པ་དེ་གཞན་དང་མ་འདྲ་བ་ཞིག་ད་འཛམ་བུ་གླིང་ཡོངས་རྫོགས་ཀྱི་གཅིག་གི་བློས་བཀལ་ས་གཅིག་དང་ཆ་བཞག་ས་གཅིག་འདུག་ཆགས་བསྡད་ཡོད་རེད། ལྷག་པར་དུ་ཡང་གཅིག་ད་ང་རང་ཚོ་བོད་བརྒྱུད་ཀྱི་བསྟན་པ་དར་བསྡད་སའི་གི་ད་རྒྱལ་ཁབ་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཕལ་ཆེར་རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་དེ་སྲིད་དོན་དང་འབྲེལ་བའི་ཐོག་ནས་གཏན་འབེབས་གནང་ཡ་ཅིག་རྩ་བ་ཉིད་ནས་ཆགས་བསྡད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ད་གཅིག་གི་རྒྱལ་བ་རིན་པོ་ཆེ་གི་སློབ་མ་ད་གཅིག་འཛམ་བུ་གླིང་ཡོངས་རྫོགས་ལ་ཡོད་བསྡད་པ་དེ་ག་དེ་ཚང་མའི་བློ་ཁ་ཁེངས་པ་ཅིག་ཏན་ཏན་ཡོང་དགོས་ཀྱི་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་དེའི་ཐོག་ལ་ཡ་ད་གཅིག་གི་རྒྱལ་བ་རིན་པོ་ཆེ་དང་ཨ་ནི་གཅིག་གི་དམ་ཚིག་གཙང་མ་ཡིན་བསྡད་མཁན་གཅིག་གི་ད་ང་རང་ཚོ་སློབ་མ་ད་གཅིག་གི་ས་གནས་ག་བ་ཡོད་པ་ཡིན་ནའི་རྒྱལ་ཁབ་ག་བ་ཡོད་པ་ཡིན་ནའི་ཨ་ནི་ཚང་མའི་ཐུགས་ཁུར་བཞེས་ཡ་གཅིག་དང་ཨ་ནི་དེ་ཐོག་ནས་ཨ་ནི་གཅིག་གི་མ་འོངས་པའི་གི་གཅིག་གི་ལམ་ཕྱོགས་གཅིག་གཏན་འབེབས་གནང་དགོས་ཡ་གཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་པ་ཡིན་དུས་ཨ་ནི་ཕལ་ཆེར་དེ་རྒྱ་ནག་གཅིག་པོའི་ངོས་ནས་ཐག་བཅད་ཡ་འདྲ་པོ་གཅིག་དང་ཨ་ནི་གཅིག་ཐད་ཀར་ཞུས་པ་ཡིན་ན་ང་རང་ཚོ་བོད་རིགས་བོད་མི་སྐྱབས་བཅོལ་བ་ཐོག་ཞུས་པ་ཡིན་ན་ཕལ་ཆེར་སྐྱབས་བཅོལ་བ་སྤྱི་ཚོགས་ཆུང་ཆུང་གཅིག་གིས་ཐག་གཅོད་བྱས་ནས་ཕལ་ཆེར་ད་ལྟའི་དུས་ཚོད་ལ་ཏག་ཏག་མ་བསྡད་པ་འདྲ་པོ་ཅིག་དེ་འདྲ་ཡིན་པ་ཡིན་དུས་དེའི་ཐོག་ལ་ཡ་ཚང་མའི་ངོས་ནས་དེའི་ཐོག་ལ་གཅིག་གི་ཐེ་གཏོགས་དེ་མ་སོང་ན་ཡོད་དགོས་ཡ་གཅིག་དང་ཨ་ནི་དེའི་ཐོག་ནས་གཅིག་གི་ལམ་སྟོན་ཅིག་བྱུང་པ་ཡིན་ན་ཨ་ནི་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་བྱས་དེ་འདྲས་དྲན་གྱི་ཡོད།